བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་7པའི་ཚེས་3དང་། ཕྱི་ལོ་2012ཟླ་བ་8པའི་ཚེས་20གཟའ་ཟླ་བའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་ད་རིང་རྒྱ་གར་རྒྱལ་ས་ལྡི་ལིར་Foreign Press Club of India་ཞེས་པར་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་དང་མཇལ་མོལ་གནང་སྟེ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་སྐོར་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས། དེ་བཞིན་ཉེ་ཆར་འབར་མའི་ནང་པ་དང་ཁུལ་དེར་ཁ་ཆེ་སྐྱབས་བཅོལ་བའི་དབར་ལ་འཁྲུག་རྩོད་ཤོར་བའི་གནས་ཚུལ་དང་འབྲེལ་ནས། བོད་པའི་དགེ་འདུན་པའི་འདྲ་པར་བེད་སྤྱོད་ལོག་པ་བྱས་ཡོད་པའི་གནད་དོན་དེ་དག་ལ་ཡང་གསལ་བཤད་གནང་འདུག་ཨ་མདོ་རྨ་ཆུ་རྫོང་དུ་ཉེ་ཆར་ཆུ་ལོག་རྐྱེན་པས་ས་གནས་བོད་མི་ཚོའི་སྡོད་ཁང་དང་བཟའ་འབྲུ་སོགས་ལ་གནོད་སྐྱོན་ཤུགས་ཆེན་པོ་ཐེབས་འདུག་སྟབས་ལེགས་པ་ཞིག་ལ་མི་མང་གི་ཚེ་སྲོག་ཤོར་བའི་གནས་ཚུལ་བྱུང་མི་འདུག་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། ཟླ་བ་འདིའི་ཚེས་9ཉིན་གྱི་ཕྱི་དྲོ་ཆུ་ཚོད་5པ་ནས་6པ་ཡས་མས་སུ་རྨ་ཆུ་རྫོང་མུར་ཆེན་ཡུལ་ཚོའི་མུ་ར་སྡེ་བ་ཁུལ་དུ་དྲག་ཆར་བབས་ཏེ་མི་ཚང་40ལྷག་གི་སྡོད་ཁང་དང་བཟའ་འབྲུ་ལ་གནོད་སྐྱོན་ཐེབས་འདུག་ས་གནས་ཡུལ་མི་ཞིག་གིས་བརྗོད་པ་ལྟར་ན། རྒྱ་སྒོར་ཁྲི་200ལྷག་གི་དཔལ་འབྱོར་གྱོང་གུན་ཕོག་ཡོད་ཚོད་འདུག་ཆུ་ལོག་བྱུང་བའི་རྗེས་ལ་ས་གནས་ཡུལ་མི་ཚོས་རྫོང་དང་ས་གནས་སྲིད་གཞུང་ལ་ཛ་དྲག་ཐོག་མྱུར་སྐྱོབ་དགོས་པའི་འབོད་སྐུལ་ཞུས་འདུག་ཀྱང་། ཕྱི་ཚེས་10ཉིན་རྒྱབ་ས་གནས་ཀྱི་ལས་བྱེད་གཉིས་ཡོང་སྟེ་ལྟ་སྐོར་ཙམ་ལས་དཀའ་ངལ་སེལ་རྒྱུའི་རོགས་སྐྱོར་སོགས་གང་ཡང་བྱས་མི་འདུག་གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བོད་ཀྱི་སྒྲ་བརྙན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དགོང་མོ་གཟའ་འཁོར་གཅིག་གི་ས་ཆ་བཟང་ངན་དང་རྩིས་རིག་རྩིས་དོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱིར་བཏང་བོད་ཟླ་7པ་གྲོ་བཞིན་ཟླ་བ་འདི་ཟླ་བའི་གནམ་ཁ་ཡིན་པས་བག་མ་གཏོང་ལེན་ལ་ངན་པའི་ཐུགས་སྣང་ཡོང་བ་ཞུ། གལ་ཏེ་ཟླ་བ་འདི་ཡི་ནང་ངེས་པར་དུ་གཉེན་སྒྲིག་བྱེད་དགོས་ཚེ། དེ་ཡི་ཟློག་ཐབས་སུ་ཏོག་སྲུང་དང་ཉེས་པ་ཀུན་སེལ། གཟའ་ཡུམ་དཀར་ཡུམ་འདོན་ན་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་གཟའ་འཁོར་འདི་ཡི་ནང་ཚེས་ཆ་བཟང་བ་ནི། བོད་ཚེས་4རེས་གཟའ་མིག་དམར། བོད་ཚེས་6རེས་གཟའ་ཕུར་བུ། བོད་ཚེས་8རེས་གཟའ་སྤེན་པ། བོད་ཚེས་11རེས་གཟའ་ཟླ་བ་བཅས་ཡིན། ཚེས་ཆ་ངན་པ་ནི་བོད་ཚེས་5རེས་གཟའ་ལྷག་པ། བོད་ཚེས་7རེས་གཟའ་པ་སངས། བོད་ཚེས་10རེས་གཟའ་ཉི་མ་བཅས་ཡིན། ཞིབ་ཕྲ་ཁག་ཉིན་རེའི་ཚེས་ཆ་བཟང་ངན་སྐབས་ཞུ་རྒྱུ་ཡིན། གཟའ་འཁོར་འདི་ཡི་ནང་གནམ་ལོ་ཕྱོགས་མཚམས་ལྷོ་མེ་དང་ནུབ་ལྷོ་ཕྱོགས་སུ་འཁེལ་བས་ཕྱོགས་དེར་ཞལ་ཕྱོགས་དེར་ལས་དོན་རྣམས་འགྲུབ་པར་བཟང་བ་ཡིན། འོན་ཀྱང་བུམ་སྟོང་བྱང་གི་ཕྱོགས་སུ་གནས་པས་ཕྱོགས་དེར་ཞལ་ཕྱོགས་དེ་གལ་ཆེ་ལས་དོན་རྣམས་རྩོམ་མི་རུང་བའི་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེ་གར་ངེས་པར་དུ་ལས་དོན་འགྲུབ་དགོས་ཚེ། ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་གནམ་གྱི་དོན་རྣམས་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད་པ་བཅས་དེ་དོན་དགོངས་འཇགས་ཡོང་བ་ཞུ། གཟའ་འཁོར་འདིའི་ཚེས་ཆ་བཟང་ངན་དང་རྩིས་རིག་རྩིས་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།